ཡང་མ་ལྡང་ས་བདུན་གྱི་གནས་སྐབས་སུ་བདེན་འཛིན་ཡོད་ན་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་པ་ཡོད་པར་འགྱུར་ཏེ། བདེན་འཛིན་དེ་ལས་ངར་འཛིན་འབྱུང་། དེ་ཡིས་ལས་བསགས་དེ་ལས་སྐྱེ་བ་འབྱུང་ཟེར་རོ། དེ་ནས་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་འབྱུང་། ངར་འཛིན་ཡོད་ན་ཡང་ལེན་ཏེ་དེ་ལས་ཡང་ནི་སྐྱེ་བ་ཡིན་ཞེས་ཟེར་འདི་ཀྱི་སྐད། རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་12་པོ། དེ་ནས་འདི་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་འབྱུང་འོང་དུས་དེ་འདྲ་ཟེར་ནས་ཁས་བླངས་ཏེ་ཡོད་རེད་དེ། ད་དེ་སྐྱེ་བ་ཁས་བླངས་སོང་ཁས་བླངས་སོང་ཞེས་གསུངས། གཞན་ཡང་ས་བདུན་པ་མན་ཆད་དུ་ཤེས་སྒྲིབ་སྤོང་བ་མི་སྲིད་ན་ཉན་ཐོས་དགྲ་བཅོམ་ཐེག་ཆེན་ལམ་དུ་ཞུགས་པའི་ཚེ་ས་བདུན་པ་མན་ཆད་དུ་སྤང་བྱ་གང་སྤོང་བ་ཡིན་ཞེས་ཞུས་ན་བད་སོགས་ཀྱི་དབུ་བཏང་ནས་བཞུགས་དགོས་པར་འགྱུར་རོ་གསུངས་པ་རེད། ཉན་ཐོས་དགྲ་བཅོམ་གྱིས་ཐེག་པ་ཆེན་པོའི་ལམ་དུ་ཞུགས་འོང་དུས་ས་ལ་ས་བདུན་པ་མན་ཆད་དུ་ཅི་སྤོང་འདུག་ལེ། ཟེར་ཡོང་ན་ཅི་ཟེར་གྱི་ཡིན་གསུངས། འདི་ལ་ཚུར་མགོ་མཚུངས་ཀྱི་གཏོང་རྒྱུ་ཞིག་ཡོད་རེད། འོ་ན། དེ་ནས་ད་སོང་ཉན་ཐོས། དེ་ནས་ཉན་ཐོས་དགྲ་བཅོམ་པ་ཞིག་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་ཚེ་ན་ལམ་གང་ནས་ཞུགས་ཟེར་ན། འདུན་ལྡན་སེམས་བསྐྱེད་དེ་དང་པོ་སྐྱེ་དགོས། འདུན་ལྡན་སེམས་བསྐྱེད་ཚོགས་ལམ། དེ་ནས་ད་ལྟ་དང་པོའི་བསྡུས་དུ་ཡོད་རེད། དེ་ཟེར་འོང་དུས་ས་ལ་ཚོགས་ལམ་ནས་ཞུགས་འགྲོ་ལེ་ཡིན་ཟེར་འོང་ན། ཚོགས་སྦྱོར་གྱི་གཉིས་ཀྱི་གནས་སྐབས་སུ་དེ་ཅི་སྤོང་འདུག་ལེ་ཡིན་ཟེར་འོང་ན། དེ་ནི་ཅི་ཟེར་གྱི་ཡིན་ཟེར་ནས་ཚུར་དྲིས་འོང་ནི་རེད། དེ་ཚུར་དྲིས་འོང་ན་དེ་ནས་འདི་འོ་ཆེ་ཕོ་དགོས་ས་ཡོད་ན་ཅི་རེད་ཟེར་འོང་ན། དེ་ནས་ད་དེ་ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་སྤང་བྱའི་ས་བོན་སྤོང་ཞེས་པ་ནི་ཐེག་པ་ཆེན་པོའི་གཞུང་ལུགས་གང་ནས་ཀྱང་མི་འབྱུང་ལ་ཟེར་གི་རེད། དེ་འོན་ཀྱང་དེ་ནི་ཚོགས་སྦྱོར་གཉིས་ཁྱད་པར་དུ་དེ་ནི་སྦྱོར་ལམ་གྱི་གནས་སྐབས་སུ་སྤང་བྱ་གང་སྤོང་བ་ཡིན་ཟེར་ན། རྫས་འཛིན་རྟོག་པ། ཆོས་ཀྱི་དབང་དུ་ཟེར་ཏེ་རྫས་འཛིན་རྟོག་པ་དེ་སྤོང་འདུག་ལེ་རེད་ལེ་ཟེར་ནས་ཕར་ཅིག་ཞུས་བཞག་ན། དེ་ནས་དེ་མ་གཏོགས་གཞན་ཆི་དགོས་ཟེར་མི་འདྲ་ཅིག་ཡོད་རེད། དེ་ནས་དེ་ཟེར་འོང་ས་ལ། དེ་ནས་འགའ་རེ་གིས་འདི་ལ་སྐྱོན་སྤོང་བཟོ་འོང་དུས་ས་ལ་མ་དག་ས་བདུན་གྱི་གནས་སྐབས་སུ་ཅི་ལེན་འདུག་ལེ་ཟེར་ན་ཚོགས་བསགས་འདུག་ལེ་ཟེར་ལེ། སྒྲིབ་པ་སྤོང་ལེ་མིན་ནོ་ཟེར་ན་སྒྲིབ་པ་ཅི་སྤོང་འོང་སྤོང་ཚར་ལེ་རེད་དུས་ས་ལེ་རེད། དེ་ནས་སྒྲིབ་པ་སྤོང་ལ་ཚོགས་མ་རྫོགས་མི་བྱེད་དེ་ནས་སུ་ཡོད་མ་ཟེར་ན་ད་དེ་རང་ལུགས་ལ་བཤད་ན་ཆོག་ས་ཡོད་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་ནས་ཁ་ཅིག་དེའི་སྐྱོན་སྤོང་བ་འདི་ནི་ཉན་ཐོས་དགྲ་བཅོམ་ས་བརྒྱད་པ་ནས་འཇུག་པ་ཡིན་ཅེས་སྨྲ་བ་ནི་ཤིན་ཏུ་སྨད་པའི་གནས་ཏེ། དེ་ལྟར་ན་སངས་རྒྱས་སྒྲུབ་པ་ལ་དང་པོ་ཉིད་ནས་ཉན་ཐོས་ཀྱི་ལམ་དུ་འཇུག་པ་ལས། ཐེག་ཆེན་གྱི་ལམ་དུ་འཇུག་པ་ལས་ཉན་ཐོས་ཀྱི་ལམ་ལ་འཇུག་པ་ཤིན་ཏུ་མྱུར་བར་འགྱུར་ཏེ། སྔ་མའི་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བསྐལ་པ་གྲངས་མེད་གཉིས་འགོར་ལ། ཕྱི་མའི་བརྩོན་འགྲུས་ཉིད་ནི་ཚེ་གསུམ་གྱིས་དགྲ་བཅོམ་ཐོབ་ཅིང་དེ་ནས་ས་བརྒྱད་པ་ལ་འཇུག་པ་ཆོག་པའི་ཕྱིར་རོ་གསུངས། དེ་ནས་དང་པོ་དེ་ནས་སེམས་ཅན་ཡོངས་རྫོགས་དེ་དེ་ནས་ཉན་ཐོས་ཀྱི་ལམ་ལ་ཞུགས་མི་འགྲོ་ནི་ཅི་བཟོ། དེ་ནས་ཆོག་པའི་ཕྱིར་རོ། འདི་ཡང་ཐེག་ཆེན་གྱི་ལམ་ལ་སྐུར་བ་འདེབས་པའི་ཉིད་དུ་སྣང་ངོ་གསུངས། ཡང་མངོན་རྟོགས་རྒྱན་ལས་ས་དགུ་དང་སྒོམ་སྤང་ཤེས་སྒྲིབ་དགུ་སྤོང་གཉེན་དུ་སྦྱར་བ་འདི་ཁས་མི་ལེན་པ་དེ་ལ། དེ་གསུངས་ནི་རེད། དེ་ནས་ད་བདེན་འཛིན་ཤེས་སྒྲིབ་ཏུ་འཇུག་པའི་ལུགས་ཀྱིས་དེ་ལ་ཤེས་སྒྲིབ་ཆུང་ཆེན་པོ་དགུ་ཟེར་ན་སྒོམ་ལམ་སྐོར་དགུའི་སྤོང་བའི་རྣམ་གཞག་ཁས་མི་ལེན་ཏེ་ད་དུང་འཆད་པར་འགྱུར་རོ་ཞེས་རྗེ་གིས་གསུངས་ཡོད་རེད་དེ། དེ་ཁས་མི་ལེན་པའི་རྒྱུ་མཚན་ཅི་ཡིན་གསུངས་ནི་རེད། དེ་ནས་དེ་ཟེར་ཡང་ས་ལ། འདི་དྲང་དོན་ཡིན་པས་ཁས་མི་ལེན་པ་ཡིན་ནམ། རང་རྒྱུད་པ་མན་ཆད་ཀྱི་ལུགས་ཡིན་པས་ཁས་མི་ལེན་པ་ཡིན་ནམ། དབུ་མ་འཇུག་པ་དང་མི་མཐུན་པས་ཁས་མི་ལེན་པ་ཡིན་ནམ། རྒྱུ་མཚན་གཞན་སྣང་རྒྱུ་ཡོད་པས་ཁས་མི་ལེན་པ་ཡིན་ཞེས་དྲིས་ན། དང་པོ་ལྟར་ན་དྲང་དོན་ཡིན་པས་ཟེར་ན། སྐབས་དེར་དྲང་དོན་ཡིན་ན་མངོན་རྟོགས་རྒྱན་རིལ་པོ་དྲང་དོན་ཡིན། དང་པོ་ལྟར་ན་རྩ་བ་དབང་ཚོགས་སྤྱོད་པ་ཁོ་ན་ཡིན་ནོ་ཞེས། དེ་ནས་སྐབས་དེར་དྲང་དོན་ཡིན་ཟེར་ཡང་ན་དབང་ཚོགས་སྤྱོད་པ་ཡིན་གསུངས་ལ། དེ་ནས་དེ་ཟེར་ཡང་དུས་ས་ལ། འདི་ལ་དེ་ནས་གཞུང་དེ་ངེས་དོན་ཡིན་ཀྱང་སྐབས་དེར་དྲང་དོན་ཡིན་པ་ད་དེ་འདྲ་ཡོད་རེད་གོ་ཟེར་མི་འདྲ་ཅིག་ཡོད་ལེ་རེད་དེ། འོན་ཀྱང་འདི་ན་ལ། ད་མངོན་རྟོགས་རྒྱན་སྤྱིར་བཏང་གི་དབང་དུ་ཟེར་བཞག་ན། དེ་ནས་སྤྱིར་བཏང་གི་དབང་དུ་ཟེར་གྱི་ན་ད་འདི་ལ་དེ་ནས་ཚུར་ལན་གྱི་བསྟན་ལེ། ཚུར་ལན་གྱི་བསྟན་ཡོང་དུས་ས་ལ། དེ་ནས་དེ་ཚ་པོ་མ་འདྲ་ཅིག་ཡོད་རེད། ད་མངོན་རྟོགས་རྒྱན་དྲང་དོན་ཡིན་ཟེར་ངེས་དོན་ཡིན་ཟེར་འོང་ན། སྤྱིར་བཏང་ན་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དགོངས་འགྲེལ་རེད་དུ་ཡོད་རེད་དེ། དེའི་ཆ་ནས་ངེས་དོན་དུ་འགྲོ་བ་ཙམ་ཞིག་ཡོད་རེད་ལས་གསུངས་ནི་རེད། ཡོད་རེད་དེ་གོ། འོན་ཀྱང་མངོན་རྟོགས་རྒྱན་གྱི་བརྗོད་བྱ་དངོས་པོ་རྣམ་པ་བརྒྱད་རེད་དུ་ཡོད་རེད་དུས། བརྗོད་བྱ་དངོས་པོ་བརྒྱད་དེ། དེ་ནས་ས་ལམ་གྱི་རྣམ་གཞག་རེད་དུ་ཡོད་རེད་གསུངས་ནི་རེད། ས་ལམ་གྱི་རྣམ་གཞག་ཡིན་ཚར་དུས་ས་དང་ལམ་གྱི་རྣམ་གཞག་དེ་ཀུན་རྫོབ་ཡིན་རྫོགས་ཀྱི་རེད་སོ། དེ་ནས་དོན་དམ་ཡིན་རྫོགས་ཀྱི་རེད་ཟེར་འོང་ན་དེ་ཀུན་རྫོབ་ཡིན་ཟེར་གྱི་རེད་གསུངས་ནི་རེད། ད་དེ། དེ་ཟེར་ཡོང་དུས་ས་ལ་མངོན་རྟོགས་རྒྱན་གྱི་བརྗོད་གཞི་གཙོ་བོ་དེ་ཀུན་རྫོབ་བདེན་པ་རེད་ད་ལས་དངོས་པོ་བརྒྱད་པོ་དེ་རེད་ད་ལས། དེའི་ཟེར་ན་ཀུན་རྫོབ་བདེན་དེ་ནི་མངོན་རྟོགས་རྒྱན་དྲང་དོན་ཡིན་པ་ལ་དེ་ནི་ཅི་འདུག་ཟེར་ནས་དེ་ནི་གཞན་གྱི་ཚུལ་ཟེར་ཡོང་། འདི་དེ་ནི་ཆོས་རྗེ་ས་པཎ་ཡང་ས་དང་ལམ་གྱི་རྣམ་གཞག་ཀུན་རྫོབ་ཡིན་གྱི་དོན་དམ་མིན། དེ་ནས་གསུངས་ཡོད་རེད། ས་ལམ་གྱི་རྣམ་གཞག་ཟེར་ཡོང་དུས་ཀུན་རྫོབ་བདེན་པ་ཡིན་ཏེ་གསུངས་ནི་རེད། དེ་དེ་ཟེར་མ་རེད་གོ། འོ་རེད། ས་ལམ་གྱི་རྣམ་གཞག་ཟེར་ཡོང་དུས་དེ་ཚོ་ཀུན་རྫོབ་བདེན་པ་ཡིན་གསུངས་ནི་རེད། རེད་དེ་གོ། འདི་ཀུན་མཁྱེན་གྱི་དེ་ནས་དེ་ཟེར་ཡོང་དུས་ས་ལ་ཆོས་རྗེ་ས་པཎ་གྱི་མངོན་རྟོགས་རྒྱན་དྲང་དོན་རེད་གོ་ཅེས་གསུངས་ནི་མ་རེད། དེ་སྤྱིར་བཏང་ས་ལམ་གྱི་རྣམ་གཞག་དེ་དྲང་དོན་རེད་དེ་ཡོད་རེད། སངས་རྒྱས་ཐོབ་པ་ཡང་ དེ་ནི་དྲང་དོན་རེད་བསམ་ནས་དེ་འདྲ་བསམ་དུ་ཡོད། དེ་ཟེར་ཡོང་དུས་ཙ་ལ་འདི་མངོན་རྟོགས་རྒྱན་གྱི་དངོས་པོ་བརྒྱད་བརྗོད་བྱ་ཟེར་ནས་དངོས་བསྟན་གྱི་བརྗོད་བྱ་དེ་དེ་འདྲ་ཟེར་ནས་བསྟན་ཡོང་དུས་དྲང་དོན་རེད་ཟེར་ངེས་དོན་རེད་རྫོགས་ཀྱི་རེད་ཟེར་ཡོང་དུས་ད་ཀུན་མཁྱེན་འདྲ་ཡིན་ན་དེ་ནི་ངེས་དོན་རེད་གསུངས་ནི་རེད། དེ་ནས་དངོས་པོ་བརྒྱད་ཕར་བལྟས་ན་ས་ལམ་གྱི་རྣམ་གཞག་བཤད་བསྡད་ལེ་འདྲ་ཅིག་ཡོད་རེད་དེ། དོན་དུ་ན་དེ་ནས་ངེས་དོན་མཐར་ཐུག་དེ་སྟོན་འདུག་ཞིག་ཡོད་རེད་དེ། དེ་སོགས་ཀྱིས་དེ་ནས་དེ་སྟོན་འདུག་ཞིག་ཡོད་རེད་དེ། དེའི་ཚེ་ན་དེ་དོན་དམ་བདེན་པ་དངོས་བསྟན་བརྗོད་བྱ་གཙོ་བོ་ཟེར་ནས་བསྟན་བསྡད་ལེ་འདྲ་ཅིག་དེ་འདྲ་ཟེར་ནས་གསུངས་འདུག་རེད། དེ་ཟེར་ཡོང་དུས་སྐབས་དེ་ན་ལ་དེ་ནས་ད་ལྟ་དྲང་དོན་ཡིན་མཛད་འོང་ན་དེ་ནས་དེ་ཡང་རེ་ཞིག་མི་འདུག་གསུངས་ལེ་རེད། སྐབས་དེ་ན་ཟེར་ནས་མངོན་རྟོགས་རྒྱན་ཟེར་ཡོང་དུས་ཀྱི་དེ་སོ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 ་སེལ་དགོས་ཀྱི་ཅིག་མ་རེད། ཡང་དེ་ནས་སྐབས་བརྒྱད་པོ་དེ་དེ་ནས་ལྷན་ཅིག་ཏུ་སྦྲེལ་ནས་དེ་ནས་ད་ལྟ་བརྗོད་བྱ་མཐར་ཐུག་གཅིག་བརྗོད་བྱ་ལས་ཀྱི་གཞུང་གཅིག་ཟེར་ནས་གོ་བ་ལེན་གྱི་རེད་མ་གཏོགས་པ་གི་དེ་རེད་ཟེར་ནས་སྐབས་རེ་རེ་ཟེར། དེ་ནས་ཤོ་ལོ་ཀ་རེ་རེ་ཟེར་བཞག་ན་དེ་མངོན་རྟོགས་རྒྱན་ཟེར་མི་ཅིག་ག་ན་ཡོད། མངོན་རྟོགས་རྒྱན་གྱི་བརྗོད་བྱ་ཟེར་མི་ཅིག་ག་ན་ཡོད། སུ་ཡོད་མ་རེད་ལས་གསུངས་རེད། དེའི་ཟེར་ན་མངོན་རྟོགས་རྒྱན་དེ་རིལ་པོ་གཅིག་ཏུ་བཟུང་ནས་དེའི་བརྗོད་བྱ་གཙོ་ཆེ་བ་འདི་བརྗོད་པ་ཡིན་ཞེས་དེ་འདྲ་ཟེར་ཡོང་ན་དེ་འདྲ་བཟོ་རྒྱུ་ཡོད་མ་གསུངས་ནི་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་གསང་བ་དབང་སོགས་སྤྱོད་པ་ཡིན། ཕྱི་མ་ལྟར་ན་སློབ་དཔོན་དབྱིག་གཉེན་ལ་སོགས་པའི་སེམས་ཙམ་དུ་འགྲེལ་བ་ཙམ་མ་གཏོགས་པ། གཞན་དུ་རྒྱལ་བས་གང་ན་ཡང་དེ་སྐད་དུ་སྣང་བ་སུ་ཡང་མ་བཟུང་ཞིང་གསུངས། སློབ་དཔོན་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ད་མངོན་རྟོགས་རྒྱན་སེམས་ཙམ་ལ་བཀྲལ་བཞག་ལས་ཀ་རྫི་ས་ཡོད་རེད་གསུངས་ནི་རེད། དེ་ནས་དེ་ཟེར་འདི་རང་རྒྱུད་པ་མན་ཆད་ཀྱི་གཞུང་ཡིན་མཛད་ཡོང་ན། དེ་ནས་སུ་གང་ཡང་མ་བཟུང་ཞིང་། ཟབ་མོ་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་རྒྱན་གྱི་རིམ་པ། མགོན་པོ་བྱམས་པས་འགྲེལ་བའི་བསྟན་བཅོས་འཛམ་བུའི་གླིང་གི་ཐེག་པ་ཆེན་པོའི་བསྟན་པའི་སྙིང་པོ་དྲང་དོན་དུ་བྱས་ནས་དེ་དང་མི་མཐུན་པའི་གྲུབ་མཐའ་བཅད་དེ། འདི་ནི་ཐུན་མོང་མ་ཡིན་པའི་གནས་ཡིན་ནོ་ཞེས་སྒྲོག་ཅིང་། བླུན་པོ་མ་བསླབ་པ་རྣམས་དེ་ལ་འཇུག་པ་བདེན་ཀྱང་མཁས་པར་བླངས་ཤིང་རྟོག་དཔྱོད་དང་ལྡན་པ་དག་གིས་ཀྱང་འདི་ཁོ་ན་བཞིན་དུ་འཛིན་པ་ནི་ཤིན་ཏུ་འཇིགས་ཤིང་ཡ་ང་བའི་གནས་སུ་མཐོང་བས་རྟོག་དཔྱོད་དང་ལྡན་པ་དག་གིས་བག་ཟོན་མཛོད་ཅེས་གསུངས་ནི་རེད། ད་གཉིས་པ་དེ་ཟེར་ཡོང་དུས་དེ་དྲང་དོན་འགྲོ་རྒྱུ་མེད་གསུངས་ནི་རེད། གཉིས་པ་ལྟར་ན་དངོས་སྨྲ་བའི་གཞུང་ཡིན་ནམ་རང་རྒྱུད་པའི་གཞུང་ཡིན་ཅེས་དྲིས་ན། དེ་ནས་དཔྱད་ན་མི་བཟོད་པས་དོར་བར་བྱ་བ་ཁོ་ན་ཡིན་ནོ་ཞེས་ད་རང་རྒྱུད་པའི་གཞུང་གི་མི་ལེན་འདྲི་གསུངས་ནི་རེད། གསུམ་པ་ལྟར་ན་འཇུག་པ་དང་མི་མཐུན་པ་ཉིད་མ་གྲུབ་པའི་གོང་དུ་བཤད་ཟིན་གསུངས་ནི་རེད། ད་འདི་དེ་ནས་དབུ་མ་ཐལ་འགྱུར་བའི་གཞུང་ཟེར་ནས་ད་ཀུན་མཁྱེན་གྱིས་དེ་ནས་བཤད་དེ་ལ་འདྲ་ཅིག་རེད་དེ་ཡོད། དེ་ནས་འདི་ཟེར་ཡོང་དུས་ས་ལ། འདི་ད་པཎ་ཆེན་ཤཱཀྱ་གིས་དེ་ནས་གསུང་རྒྱུ་ཅིག་ཡོད་རེད། པཎ་ཆེན་ཤཱཀྱ་གིས་དེ་ནས་གསུང་ལུགས་དེ་ལ་ཅི་འདྲ་གསུང་རྒྱུ་ཡོད་རེད་ཟེར་ཡོང་ན། ད་བོད་ཀྱི་ངེད་ཚོ་བོད་ལ་དེ་ནས་ད་གི་སྐད་ཆ་ཅིག་བཤད་ཡོང་དུས་ཐལ་རང་གཉིས་རྫོགས་ནས་སྐད་ཆ་ཅིག་ད་ལེ་རེད། དེ་ཐལ་རང་གཉིས་རྫོགས་འདུག་རྒྱུ་འདི། དེ་ནས་དབུ་མ་རང་རྒྱུད་པ་དབུ་མ་ཐལ་འགྱུར་བ་རྫོགས་ནས་བཤད་འདུག་རྒྱུ་དེ་བོད་ལ་ནི་ད་སྐད་ཆ་འདི་དེ་ནས་རབ་ད་ལེ་རེད་དེ། མཁས་པ་སྔ་མ་ལ་ལ་གི་ཐལ་རང་གཉིས་རྫོགས་འདུག་རྒྱུ་གི་ཐ་སྙད་འདི། དེ་ནས་བོད་ཀྱི་བཏགས་བཞག་ལེ་རེད་མ་གཏོགས་པ་གི་རྒྱ་གར་རང་ནས། དེ་ནས་ཐལ་རང་གི་ཁྱད་པར་ཅིག་དེ་ནས་བཤད་འདུག་རྒྱུ་མིན་པ་འདྲ་ཟེར་བཤད་ལེ་རེད་དེ། འོན་ཀྱང་དེ་ལ་ཡང་མཁས་པ་མང་པོ་ཅིག་གིས་དེ་ནས་ཐལ་འགྱུར་བ་རང་རྒྱུད་པ་ཞེས་རྒྱ་གཞུང་ཐམས་ཅད་ཀྱི་ནང་ནས་དེ་ནས་ལུང་འདྲེན་ནས། དེ་ནས་ཐལ་འགྱུར་རང་རྒྱུད་རྫོགས་འདུག་རྒྱུ་དེ་རྒྱ་གར་ལ་ཡང་དེ་ནས་དེ་འདྲ་གི་དེ་ནས་ད་ལྟ་བཤད་སྟངས་གཉིས་ཡོད་ས་རེད་གསུངས་ནི་རེད། དེ་ནས་ད་དེ་ཡིན་པ་གཞི་བཞག་བཟོ་ནས་དཔྱད་པ་ཅིག་གཏོང་བཞག་ན། དེ་ནས་འདི་ལ་གཞུང་ཕྱི་མའི་དབུ་མ་ཟེར་འདུག་རྒྱུ་གཅིག་གྲུབ་མཐའ་སྲོག་འཛིན་གྱི་དབུ་མ་ཟེར་འདུག་རྒྱུ་གཅིག་གི་རྣམ་གཞག་ཅིག་བཟོས་ཡོད་རེད་བོད་ཐམས་ཅད་ཀྱིས། དེ་བཟོ་འོང་དུས་ས་ལ་གཞུང་ཕྱི་མའི་དབུ་མ་ཟེར་འདུག་རྒྱུ་དེ་སློབ་དཔོན་ཀླུ་སྒྲུབ་ཡབ་སྲས་གཉིས་ཀྱིས་གཞུང་དེ་ནས་ད་རྩ་འཇུག་བཞི་གསུམ་དེ་ལ་བཞག་དུ་ཡོད་རེད། དེ་ཚོ་གཞུང་ཕྱི་མའི་དབུ་མ་རེད་གསུངས་ནི་རེད། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ནས་བཟུང་སྟེ། དེ་ནས་ད་ཚིག་གི་རྗེས་འཇུག་ཡོངས་སུ་རྫོགས་པ་གི་བསྟན་བཅོས་དེ་ནས་བརྩམས་འོང་ཚེ་དེ་ལ་གྲུབ་མཐའ་སྲོག་འཛིན་གྱི་དབུ་མ་ཟེར། ཡང་ན་ཐལ་འགྱུར་བ་ཡིན་དགོས་ལེ་རེད། ཡང་ན་རང་རྒྱུད་པ་ཡིན་དགོས་ལེ་རེད། དེ་དེ་འདྲ་ཡིན་འོང་དུས་ས་ལ། དེ་བོད་རྣམས་ཀྱིས་དེ་ནས་ཐུན་མོང་དུ་ཁས་ལེན་པའི་སྐད་དེ་ནས་ཐ་སྙད་ཅིག་རེད་དུ་ཡོད་རེད། ད་དེ་གཞི་བཞག་བཟོ་ནས་པཎ་ཆེན་ཤཱཀྱ་གིས་ཅི་འདྲ་གསུངས་པ་ཟེར་ན། འགའ་རེ་གིས་དེ་ནས་མངོན་རྟོགས་རྒྱན་རང་རྒྱུད་རེད་བཟོ་ཞིག་འགའ་རེ་གིས་དེ་ནས་མངོན་རྟོགས་རྒྱན་དེ་ནས་ཐལ་འགྱུར་གྱི་གཞུང་རེད་བཟོ་ནས་བཤད་ཀྱི་འདུག་གསུངས་ནི་རེད། བཤད་ཀྱི་འདུག་སྟེ་གོ། དེ་རུ་མ་རྫོགས་གསུངས་ནི་རེད། ཅི་ལ་མི་རྫོགས་ཟེར་འོང་ན། དེ་ནས་ད། འདི་གའི་ཐལ་འགྱུར་ཡིན། རང་རྒྱུད་ཡིན་ཟེར་ན་རང་རྒྱུད་པའི་གཞུང་ཡིན་རྫོགས་དགོས་ཤེས་དགོས་ན། དེ་ནས་གྲུབ་མཐའ་སྲོག་འཛིན་གྱི་གཞུང་ཅིག་ཡིན་གྱི་རེད་ལས་གསུངས་ནི་རེད། གྲུབ་མཐའ་སྲོག་འཛིན་གྱི་གཞུང་། སྤྱིར་བཏང་གི་དེ་ནས་ཐལ་འགྱུར་བའི་རང་རྒྱུད་པ་རྫོགས་འདུག་རྒྱུ་འདི་སུ་ལ་ཟེར་ལེ་རེད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་བའི་གི་བསྟན་བཅོས་དེ་ཚོ་ལ་རང་རྒྱུད་པ་དང་དེ་ནས་ཐལ་འགྱུར་བ་རྫོགས་ནས་ཐ་སྙད་དུ་ཆོག་ལེ་རེད་མ་གཏོགས་པ་གི་སློབ་དཔོན་ཀླུ་སྒྲུབ་རང་གི་གཞུང་ལ་དེ་ནས་ཐལ་འགྱུར་གྱི་གཞུང་རང་རྒྱུད་ཀྱི་གཞུང་ཟེར་ནས་སུ་ཆགས་ཐ་སྙད་དུ་ཆགས་ཡོད་མ། དཔེ་ཇི་ལྟ་བ་དེ་བཞིན་དུ་མགོན་པོ་བྱམས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནས་བསྟན་བཅོས་ཀྱི་དགོངས་པ་འགྲེལ་བ་ཨེ་རེད་ཟེར་ན་མ། དེ་མིན་ཚར་དུས་རང་རྒྱུད་ཀྱི་རྫོགས་འདུག་དགོས་མ་ཐལ་འགྱུར་གྱི་རྫོགས་འདུག་དགོས་མ་གསུངས་ལ། དེ་དེ་ཟེར་འོང་དུས་ས་ལ་འདྲེས་འོང་ན་ཐལ་འགྱུར་ལྟར། དེ་ནས་བཀྲལ་ན་ཆོག་རྒྱུ། རང་རྒྱུད་ལྟར་བཀྲལ་ན་ཡང་དེ་ནས་མི་ཆོག་འདུག་ཀྱི་ཅི་ཡོད་གསུངས་འོང་དུས། དེ་ཟེར་འོང་དུས་ས་ལ་ད་དེའི་ཐ་སྙད་དེ་ལ་བདེན་པ་ཅིག་ཡོད་རེད། དེ་ཟེར་འོང་དུས་ཀུན་མཁྱེན་གྱིས་འདི་དེ་ནས་རང་རྒྱུད་པའི་གཞུང་རེད་ཟེར་འོང་རྒྱུ་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་དགོངས་པ་འགྲེལ་བ་ཟེར་བའི་གི་རང་རྒྱུད་གཞུང་རེད་ཅེས་ཟེར་མ་རེད་གི། ཐལ་འགྱུར་གཞུང་ཡིན་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་དགོངས་པ་འགྲེལ་བའི་གི་གྲུབ་མཐའ་ཚང་འཛིན་གྱི་གཞུང་རེད་ཟེར་ཟེར་གི་ཅི་མ་རེད་དེ། དགོངས་པ་དེ་དེ་ལྟར་དུ་གནས་དུ་ཡོད་རེད་ཟེར་ཟེར་ཡིན་གྱི་རེད་ལ། དེ་དེ་ནས་ཧ་འདྲ་ཅིག་གོ་གི། དེ་ནས་དེ་ཟེར་འོང་དུས་ས་ལ། འདི་ད། དེ་ཟེར་འོང་དུས་འཇུག་པ་དང་མི་མཐུན་པ་མེད་པ་གོང་དུ་བཤད་ཟིན། མ་གྲུབ་པ་གོང་དུ་བཤད་ཟིན། གལ་ཏེ་གྲུབ་ན་རྒྱུ་མཚན་དེས་མངོན་རྟོགས་རྒྱན་འདོར་བར་འདོད་ཀྱང་། འཕགས་སྐྱེས་འཇུག་པ་འདོར་བའི་འདོར་འདོད་ཀྱི་ཉིད་སྣང་ངོ་གསུངས་ལ། འདི་སྣང་ངོ་། བཞི་པ་ལྟར་ན་རྒྱུ་མཚན་གཞན། དེ་ནས་སྣང་དགོས་ཤིང་གནས་ཀྱང་རང་བཟོ་མ་ཡིན་པ་ཆོས་དང་མཐུན་པ་ཁྱེད་ལ་མེད་དོ་གསུངས་ལ། ཐེག་པ་གསུམ་པོ་གང་གིའང་མཐོང་ལམ་མ་ཐོབ་པ། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་ཚེ་རྒྱུན་ལྡན་དུ་གོམས་པ་ཟེར་ན། ཁམས་གསུམ་གྱི་ཉོན་མོངས་མངོན་གྱུར་སྤོང་བའི་གང་ཟག་ཅིག་ཡོད་ཟེར་གྱི་ནི་སངས་རྒྱས་པའི་གྲུབ་མཐའ་སྣང་བ་བཞི་པོ་གང་གི་ལུགས་ལ་ཡང་མེད་ལ། ཕྱི་རོལ་པ་རྣམས་ཀྱིས་ཀྱང་མི་སྣང་ཞིང་། གྲུབ་མཐའ་ལ་མ་ཞུགས་པ་རྣམས་ཀྱིས་ཀྱང་མི་སྣང་བས། འདི་ནི་ཤར་ཙོང་ཁ་པ་བློ་བཟང་གྲགས་པའི་པ་ཁོ་ནའི་གྲུབ་མཐའོ་གསུངས་ནི་རེད། འདི་སྤྱིར་གྲུབ་མཐའ་འདི་འདྲའི་རིགས་ལ་དགག་སྒྲུབ་ཟེར་པ་ལ་དགོས་པ་ཆེར་མི་སྣང་ཡང་། འགའ་ཞིག་འདི་ལ་ཡང་བདེན་པར་འཛིན་པ་སྣང་བས་འདི་ལ་འདི་འདྲི་སྟེ། འདི་དེ་ལྟ་བུའི་གང་ཟག་དེ་སོ་སོའི་སྐྱེ་བོ་ལ་འོས་མེད་པས། ལམ་དུ་མ་ཞུགས་པ་ཡིན་ནམ། ཐེག་དམན་སོ་སྐྱེ་ཡིན་ནམ། ཐེག་ཆེན་སོ་སྐྱེ་ཡིན། དང་པོ་ལྟར་ན་ལམ་མ་ཞུགས་ཀྱི་གང་ཟག་གིས་བདེན་འཛིན། བདེན་པ་མངོན་སུམ་དུ་མཐོང་བ་ངོ་མཚར་ཆེ་ཞིང་གསུངས་རེད། ད་བདེན་པ་མངོན་སུམ་དུ་མཐོང་རྫས་མེད་དེ་རྫོགས་རེད། དེ་ནས་བདེན་པ་ཟེར་ན་བདེན་བཞི་རྫོགས་ལེ་རེད། བདེན་བཞི་མི་རྟག་16་མངོན་སུམ་དུ་མཐོང་ཟེར་ཡོང་ན་དེ་མཐོང་རྫོགས་འདུ་ཤེས་མེད། བདེན་བཞི་མི་རྟག་16་རགས་པ་མངོན་སུམ་དུ་མཐོང་རྫོགས་འདུ་ཤེས། བདེན་བཞི་མི་རྟག་16་རགས་པ་མངོན་སུམ་དུ་མཐོང་ཟེར་གྱི་དེ་གི་བདེན་བཞི་མི་རྟག་16་མངོན་སུམ་མཐོང་ཟེར་གྱི་དོན་དག་གོ་ཆོད་ཤོས་ཡོད་ལ་མ་རེད། དེ་ཟེར་འདི་རེད། རེད་དེ། དེ་ན་ལ་ཚིག་གཅིག་ལ་དེ་ནི་བདེན་པ་གསུམ་མི་རྟག་16་མངོན་སུམ་དུ་མཐོང་། མཐོང་ཟིན་གོམས་པ་རྒྱུན་ལྡན་དུ་ཟད་པ་མི་འོང་ཞེས་ཁོ་བོ་ཅག་མི་སྣང་ངོ་ཟེར་དངོས་སུ་གསུངས་ཡོད་རེད། ད་དེ་རེད། དེ་ནས་འདི་གི་བདེན་བཞི་མི་རྟག་16་དེ་ནས་མཐོང་བ་ཙམ་ཡང་དེ་ནས་བཞག་ཏུ་མི་རུང་། ད་ཀུན་མཁྱེན་གྱིས་དེ་གསུངས་འདུག་རེད། མཐོང་བ་ཙམ་ཞིག་བཞག་འོང་ན་ཡང་མི་རུང་གསུངས་འདུག་རེད། དེ་མཐོང་བ་ཙམ་ཞིག་ཁོང་ཚོ་གིས་བཞག་འདུག་དེ་ནས་དེ་ངོ་མཚར་ཆེ་གསུངས་པ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། གཉིས་པ་ད་ཐེག་དམན་སོ་སྐྱེ་ཡིན་ཟེར་ཡོང་ན། དེ་ནས་ད་དེ་ཟེར་ཡོང་དུས་ས་ལ། འདི་སོ་སྐྱེ་ལས་འོས་མེད་པས་ཟེར། དེ་སོ་སྐྱེ་ཡིན་པ་ཁས་ལེན་རེད། དེ་ནས་དེ་ཟེར་ཡོང་དུས་ལམ་དུ་མ་ཞུགས་པ་ཡིན་ན་མི་འཐད་གསུངས་ནས། ད་ཐེག་དམན་སོ་སྐྱེ་ཡིན་ཟེར་ཡོང་ན། ཚེ་དེ་ཉིད་ལ་སྤོང་བ་དེ་ལས་མ་ཉམས་བཞིན་དུ་ཤི་འཕོས་ན་ཁམས་གང་དུ་སྐྱེ་སྟོན་དགོས་ལ་གསུངས་ནས་རེད། དེ་ཁམས་གང་དུ་སྐྱེ་ཟེར་ཡོང་ན། ད་མངོན་པ་མཛོད་ཀྱི་གནས་སྐབས་སུ། དེ་ནས་ཐེག་དམན་འཕགས་པ། ཐེག་དམན་འཕགས་པ་དེ་ལ་ཟུང་བཞི་ཡ་བརྒྱད་ཟེར་རེད། ཐེག་དམན་འཕགས་པ་ཟུང་བཞི་ཡ་བརྒྱད་ཀྱི་ནང་ནས། དེ་ནས་རྒྱུན་ཞུགས་འབྲས་གནས་ཙམ་པོ་འདྲ་ཅིག་རེད་དུ་ཡོད་ན། རྒྱུན་ཞུགས་འབྲས་གནས་ཙམ་པོ། དེ་ནས་དེ་བཞིན་དུ་རྒྱུན་ཞུགས་ཞུགས་པ་ལྟ་བུ། དེ་ནས་རྒྱུན་ཞུགས་ཐོབ་འགྲོ་རྒྱུ་རེད་ཚེ་དེ་ལ། དེ་ཟེར་ཡོང་དུས་ས་ལ་རྒྱུན་ཞུགས་འབྲས་གནས་ཙམ་པོ་ཡིན་ན་ག་ན་སྐྱེ་འགྲོ་ལེ་རེད་ཅེས་དྲིས་འོང་ན། དེ་ནས་རྒྱུན་ཞུགས་འབྲས་གནས་ཙམ་པོ་ཟེར་འདི་ཀྱི་དེ་གས། འདོད་ཉོན་སྤོང་ཡོད་མ་ད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་གི་འདོད་པའི་ཉོན་མོངས་སྤོང་མེད་དུས། འདོད་པའི་ཉོན་མོངས་མ་སྤོང་ན་ག་ན་སྐྱེ་མི་ཤེས་འདུག་ཀྱི་གནས་སྐྱེ་ཡོད་མ། འདོད་པའི་ཁམས་སྐྱེ་འགྲོ་ལེ་ཟེར་ཐག་གཅོད་ཆོག་ལེ། སྲིད་པ་ལན་བདུན་པ་དེ། དེ་ནས་ལྷ་ཡི། དེ་ནས་ལུས་རྟེན་ལན་བདུན། མི་ཡི་ལུས་རྟེན་ལན་བདུན་ཟེར་ནས་འདོད་ཁམས་ཀྱི་ལྷ་རེད། དེ་འདྲ་ཟེར་ཡོང་དུས་ས་ལ་ལན་བདུན་ལེན་འགྲོ་འདོད་ཁམས་སྐྱེ་འགྲོ། དེ་ནས་སྲིད་དབང་རྫོགས་འདོད་ཀྱི་དེ་ཡང་དེ་ནས་ད་ལྟ་འདོད་ཉོན་བཞི་པ་མན་ཆད་སྤོང་དུ་ཡོད་རེད་སྲིད་དབང་། དེ་ནས་ལན་གཅིག་སྲིད་དབང་རྫོགས་འདོད་ཀྱི་དེ་སྐད་དེ་འདོད་ཉོན་དྲུག་པ་སྤོང་ཐུབ་ཡོད་ལེ་མ་རེད། ལྔ་པ་སྤོང་སོང་ན་དྲུག་པ་སྤོང་འགྲོ་གསུངས་ནས་དེ་ཟེར་ཡོང་དུས་ས་ལ་འདོད་ཉོན་ལྔ་པ་སྤོང་ཐུབ་མེད་དུས་དེ་ནི་ག་ན་སྐྱེ་ནི་རེད་ཟེར་ཡོང་ན་འདོད་པའི་ཁམས་སུ་སྐྱེ་ཡོང་རེད། དེ་ག་ས་ལ་སྐྱེ་ཐུབ་ལེ་མ། དེ་ནས་སྲིད་མི་དབང་དུ་སོགས་ཀྱི་འདོད་ཉོན་སྤོང་ཚར་ཡོད་རེད། འདོད་ཉོན་སྤོང་ཚར་ཟེར་མ་རེད། འོ་རེད། འདོད་ཉོན་སྤོང་ཚར་ཡོད་རེད། དེ་སྤོང་ཚར་དུས་ས་ལ། ད། ད་ལྟ་ལན་གཅིག་སྲིད་དབང་རྫོགས་ཀྱི་འདོད་ཉོན་དྲུག་པ་སྤོང་འགྲོ་ལེ་ས་རེད། བདུན་པ་བརྒྱད་པ་དེ་གསུམ་པོ་སྤོང་འགྲོ་ལེ་ས་རེད། དེ་ཟེར་ཡོང་དུས་ས་ལ་ད། དེ་ནས་སྲིད་མི་དབང་རྫོགས་འདོད་ཀྱི་དེ་གི་འདོད་ཉོན་ཡོངས་རྫོགས་སྤོང་ཚར་ཡོད། འདོད་ཉོན་ཡོངས་རྫོགས་སྤོང་ཚར་དུས་ད་ག་ན་སྐྱེ་འདྲེ་རེད་ཟེར་ཡོང་ན་དགྲ་བཅོམ་ནི་ཐོབ་ཡོད་མ་རེད་དུས་ཁམས་གོང་མ། ཡང་ན་གཟུགས་སུ་ཉེར་འགྲོ། ཡང་ན་གཟུགས་མེད་ཉེར་འགྲོ། གཟུགས་ཀྱི་འདོད་ཆགས་དང་བྲལ་ཚར་ཡོད་ན་གཟུགས་མེད་ཉེར་འགྲོ་རེད་དུ་ཡོད་རེད། གཟུགས་ཀྱི་འདོད་ཆགས་དང་བྲལ་མེད་ན་གཟུགས་སུ་ཉེར་འགྲོ་རེད་བལྟས་དུ་ཡོད་རེད་དེ། དེ་ནས་གཟུགས་ཁམས་གཟུགས་མེད། དེ་ནས་དེ་ཟེར་འགྲོ་དུས་ས་ལ། དེ་ན་སྐྱེ་རེད་འདུག་ད་ཐེག་དམན་འཕགས་པ་དང་དུ་དེ་ནས་བཤད་རྒྱུ་ཆོག་རེད། དེ་འོན་ཀྱང་ཐེག་དམན་སོ་སོའི་སྐྱེ་བོ་ཅིག་རེད་དུ་ཡོད་ན། ཐེག་དམན་སོ་སྐྱེ་ཡིན་ན། དེ་ནས་ད་དེ་གི་མཐོང་ལམ་ནི་ཐོབ་ལེ་མ། དེ་ནས་མཐོང་ལམ་ནི་ཐོབ་ལེ་མ་རེད་དུས། དེ་ནས་ད་ཐེག་དམན་སོ་སྐྱེ་ཅིག་ཡིན་ན་ཡང་། དེ་ནས་ད་ལྟ་འཇིག་རྟེན་པའི་ལམ་སྔོན་དུ་སོང་མ་སོང་བཅས་ཀྱི་ཁྱད་པར་ཅན་ནི་ཡོད་ཀྱི་རེད། དེ་ནས་འཇིག་རྟེན་པའི་ལམ་སྔོན་དུ་དེ་ནས་སོང་བ་ཡིན་ན་ད་ག་ན་སྐྱེ་འགྲོ། འཇིག་རྟེན་པའི་ལམ་སྔོན་དུ་མ་སོང་བ་ཡིན་ན་ག་ན་སྐྱེ་འགྲོ་ཟེར་ན། དཔེར་ན་འདོད་པ་ལ་འདོད་ཆགས་དང་བྲལ་སོང་བའི་གི་ཐེག་དམན་སོ་སྐྱེ་ཅིག་ཡིན་ན་ག་ན་སྐྱེ་འགྲོ། དེ་ནས་འདོད་པ་ལ་འདོད་ཆགས་དང་མ་བྲལ་བའི་གི་ཐེག་དམན་སོ་སྐྱེ་ཅིག་ཡིན་ན་ག་ན་སྐྱེ་འགྲོ། ཁ་རོག་ཟེར་ནས་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་ལེ། དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་རེད་དེ། ད་འདི་ལོག་ལ་དེ་མི་ལོག་ལ་བཟོ་ཚར་ལེ་རེད། དེ་མི་ལོག་ལ་ཅི་བཟོས་སོང་ལེ་རེད་ཟེར་འོང་ན། དེ་ནས་དཔེར་ན། ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་གྱིས་ཀྱང་། སྲིད་རྩེ་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་སྤོང་བ་མངོན་པ་ཉིད་ནས་བཤད་པ་ལྟར་ཁས་ལེན་དགོས་ན། སྔར་གྱི་ལམ་དེ་གིས་སྲིད་རྩེའི་ཉོན་མོངས་ཡང་སྤོང་འགྲོ་ཟེར་ལེ་རེད། སྲིད་རྩེའི་ཉོན་མོངས་སྤོང་འགྲོ་ཟེར་བསྡད་དུ་ཡོད་རེད། སྲིད་རྩེའི་ཉོན་མོངས་ཡང་སྤོང་འགྲོ་སྟེ། འདི་འགྲོ་བའི་རྒྱུ་མཚན་ལ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་གྱིས་ཀྱང་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་སྤོང་བ་མངོན་པ་ཉིད་ནས་བཤད་པ་ལྟར་ཁས་ལེན་དགོས་ན། སྔར་གྱི་བདེན་པའི་རྣམ་པ་ཅན་གྱི་ལམ་དེ། དེ་ནས་དེ་སྤོང་སྲིད་རྩེའི་ཉོན་མོངས་སྤོང་ནུས་པ་ནི་སྨོས་མི་དགོས་པའི་ས་རུ་རྒྱས་ཀྱི་གསུངས་སོང་ལ། སྲིད་རྩེའི་ཉོན་མོངས་སྤོང་ཚར་ཟེར་ལེ། སྲིད་རྩེའི་ཉོན་མོངས་སྤོང་ཚར་དུས་ད་འདོད་པའི་ཁམས་ཀྱི་འདོད་ཁམས་ཉོན་མོངས་སྤོང་ཚར་ཡོད་རེད། གཟུགས་ཀྱི་ཉོན་མོངས་སྤོང་ཚར་ཡོད་རེད། གཟུགས་མེད་ཀྱི་ཉོན་མོངས་ཡོངས་རྫོགས་སྤོང་ཚར་ཡོད་རེད། དེ་ནས་འདོད་པའི་ཉོན་མོངས་སྤོང་ཚར་དུས་འདོད་པའི་ཁམས་ལ་སྐྱེ། དེ་ནས་རང་དབང་མེད་རང་དབང་གི་སྒོ་ནས་སྐྱེ་དགོས་ན་སྐྱེ་མ་དེ་སོ་སྐྱེ་རེད་དེ་ཡོད་རེད། རང་དབང་མེད་པའི་སྒོ་ནས་སྐྱེ་ན་སྒོ་ནས་སྐྱེ་མ་སྐྱེ་རྫས་ཀྱི་ཉོན་མོངས་ཡོད་མ། འདོད་པའི་ཁམས། གཟུགས་ཀྱི་ཁམས་ལ་སྐྱེ་ཨེ་རེད་ཟེར་ན། གཟུགས་ཁམས་ལ་གཟུགས་ཁམས་ལ་དེ་ནི་རང་དབང་གི་སྒོ་ནས་དེ་ནི་སྐྱེ་བ་ལེན་ས་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་གཟུགས་ལེན་པའི་གཟུགས་ནི་རང་དབང་གི་སྒོ་ནས་འགྲོ་ནི་སྒོ་ནས་འགྲོ་ཐོག་མ་ཁོ་སོ་སོ་སྐྱེ་བོ་རེད་བལྟས་དེ་ཡོད་རེད། རང་དབང་མེད་པ་ཉོན་མོངས་ཀྱི་དབང་གིས་འགྲོ་དགོས་ན་གཟུགས་ཁམས་ལ་འགྲོ་ལེ་མ་གཟུགས་ཁམས་སྐྱེ་ཟེར་གྱི་ལས་ཉོན་མོངས་གང་ཡོད་མ། དེ་ནས་གཟུགས་མེད་ཁམས་ལ་སྐྱེ་འགྲོ་ལེ་རེད་ཟེར་དགོས་ན་འདྲ་འདྲ་རེད། གཟུགས་མེད་ཁམས་ལ་རང་དབང་མེད་པ་སྐྱེ་དགོས་ན་སྐྱེ་ཟེར་མེད་ལ། རང་དབང་གིས་སྐྱེ་དགོས་ན་སྐྱེ་དབང་མེད། དེ་ནས་ད་ག་ན་སྐྱེ་རེད། དྲན་རེད། དེ་ནས་དྲན་རེད་ད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་ཁ་རོག་འདི་ན་ལ་ཚོ་འུར་འུར་ར་འདྲ་ལན་གྱི་བསྟན་ཡོད་ལེ་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་དགྲ་བཅོམ་པ་ཅིག་ག་ན་སྐྱེ་འགྲོ་ལེ་རེད། དེ་ནས་དུ་རུ་ཚོ་བཤད་ལེ་རེད། ཉན་ཐོས་དགྲ་བཅོམ་གྱི་འདོད་པའི་སྟེང་ནས་དགྲ་བཅོམ་ཐོབ་སོང་མེད་ཀྱི་ཉན་ཐོས་དགྲ་བཅོམ་གྱི་ཁྱོད་ག་ན་སྐྱེ་འགྲོ་ལེ་རེད། དེ་ནས་གཟུགས་ཀྱི་ཁམས་ལ་སྐྱེ་མ་རེད་ལེ་སྐྱེ་མ། དེ་ནས་གཟུགས་མེད་ཁམས་ལ་སྐྱེ་མ་ལེ་སྐྱེ་མ། འདོད་པའི་ཁམས་ལ་སྐྱེ་མ་ལེ་སྐྱེ་མ། དེ་ནས་ག་ན་སྐྱེ་འགྲོ་ལེ་རེད་ཟེར་ཡོང་དུས། ད་དེ་མངོན་པ་རང་ལུགས་ཀྱི་དབང་དུ་ཟེར་བཞག་ན། མ་སྨད་ཤི་བ་ཇི་བཞིན་དུ། དེ་ཡི་སེམས་ཀྱང་རྣམ་པར་དག་ཞེས་སྐྱེ་ལུས་ལེན་མི་དགོས་པ་དེ་ནས་བཤད་ལེ་རེད། དེ་ནས་ཁྲག་དང་མཆིལ་མའི་རྒྱ་མཚོ་ནི་སྐམ། རུས་པའི་བྲག་རི་ནི་ཉིལ། དེ་ནས་ད་ལྟ་ཟད་མི་སྐྱེ་ཞེས་ཟེར་ལེ་རེད། དེ་མི་སྐྱེ་ཞེས་པ་རེད་དེ་རེད་སྐྱེ་བ་ལེན་ནོ། དེ་ནས་དེ་མངོན་པའི་ལུགས་རེད་དེ། འོན་ཀྱང་དེ་ནས་མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་ལུགས་ལྟར་དུ་ཟེར་བཞག་ན། དེ་ད་ལྟ་སངས་རྒྱས་གོ་འཕང་དུ་ཐོབ་ཡོད་མ་རེད་དུས་ག་ཤེད་ལ་སྐྱེ་མི་འགྲོ་ལ་རྒྱུ་ཡོད་ལ་མ་རེད་བསམ་མི་འདྲ་ཅི་རེད་དེ། དེ་སྐྱེ་མི་འགྲོ་ག་ན་འགྲོ་རེད་ཟེར་ཡོང་དུས། དེ་ནས་ད་དངོས་སུ་ལུས་ལེན་ནས་དེ་ནས་འགྲོ་དོ་ལས་འདྲ་ཀྱག་ག་ཤ་རེ་ཟེར་ལས་མ་བདེ་བ་ཅན་ལ་སོགས་པའི་གི་དེ་ནས་གནས་ཞིང་ཁམས་དག་པའི་ཞིང་ཁམས་ཐམས་ཅད་ལ་མེ་ཏོག་པད་མ་ལྟ་བུའི་གི་སྦུབས་དེ་ལ་དེ་ནས་འགོག་པ་ལ་སྙོམས་པར་ཞུགས་དུ་ཡོད་རེད། དེ་འདྲ་ཟེར་ནས་དེ་ནས་བཤད་འདི་ཞུ་ཡོད་རེད། དེ་དེ་ཚོ་ཁྱེད་ག་ན་འགྲོ་རེད་དོན་ཚུལ་དྲི་ལས་རེད། དེ་ཚོ་དེ་འདྲ་རེད་དུ་ཕར་བཤད་འདི་ག་དེ་འདྲ་རེད་འདྲ་འདུག་འདུག་རེད་ཟེར་ལས། དེ་ཟེར་ཡང་ན་དེ་རེད་མི་འགྲོ་བ་དང་ཁམས་གསུམ་གྱི་ཉོན་མོངས་དེ་ནས་ད་ལྟ་མངོན་གྱུར་དེ་ཚོ་དེ་ནས་སྤོང་ལེ་རེད་དེ་གོ། དེ་ནས་བདེན་འཛིན་དེ་ཚོ་ད་དུང་ཡང་དེ་ནས་ཡོད་རེད་ཟེར་མི་འདྲ་ཅིག་དེ་འདྲ་རེད་བལྟས་དེ་ཡོད་རེད། དེ་གོང་དུ་སྐྱེས་ན་དགོས་སྟོན་དགོས་ལ་སོང་། གསུམ་པ་ལྟར་ན་དེ་ཆོས་ཀྱི་བདག་མེད་རྟོགས་པར་འགྱུར་རོ་ཟེར། དེ་ནས་ཐེག་ཆེན་སོ་སྐྱེ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པར་འགྱུར་རོ་ཟེར་ཡང་ན་ད་དེ་ལམ་དེ་གི་ཟེར་གི་རེད། དེ་དུས་རྟོགས་དུ་ཡོད་པར་ཐལ་ལོ་ཟེར་མ་དེ་གི་དེ་ནས་རྟོགས་དུ་ཡོད་རེད་གསུང་གི་རེད། གཞན་ཡང་གང་ཟག་དེས་མངོན་སུམ་དུ་རྟོགས་པའི་ལམ་རིམ་སྒྲུབ་པ་ངེས་འབྱུང་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི་གང་ཡིན་ཞེས་དྲིས་ན། འཕགས་པ་རྟ་ཐུལ་གྱིས་ཚངས་པ་ཆེན་པོ་ལ་འབྱུང་བ་ཆེན་པོ་བཞི་གང་དུ་འགག་ཅེས་དྲིས་པའི་ལན་དེ་ཉིད་གསུང་དགོས་པར་འགྱུར་ཞིང་གསུངས་ལ། ད་འཕགས་པ་རྟ་ཐུལ་གྱིས་ཚངས་པ་ཆེན་པོ་ལ་དྲིས་འོང་དུས། འབྱུང་བ་ཆེན་པོ་འདི་གང་ནས་སྐྱེ་གང་དུ་འགག་དྲིས་འོང་། དེ་དྲིས་འོང་དུས། ཚངས་པ་ཆེན་པོ་དེ་ནི་ང་རྒྱལ་ཆེན་པོ་རེད་བལྟས་དུ་ཡོད་རེད་ལ། དེ་ནི་མི་ཤེས་རྫོགས་དགོས་ན་རྫོགས་ལེ་ང་ཁོ་ཅེས་ཤེས་མདོག་མདོག་བཤད་ལེ། དེ་ནས་ཤེས་མདོག་མདོག་བཤད་དགོས་ན་ལན་དེ་བསྟན་དགོས་ན་བསྟན་ཤེས་མ། ག་ནས་འགག་འདུག་ཁོ་ཅི་ཤེས། ག་ནས་སྐྱེ་འདུག་ཁོ་ཅི་ཤེས་ཤེས་མ། དེ་ནས་ལན་གྱི་བསྟན་ཡོང་དུས་ང་ཚངས་པ་ཡིན་ཟེར་ལེ། དེ་ནས་གང་དུ་འགག་དུས་ང་ཚངས་པ་ཆེན་པོ་ཡིན་ཟེར་ལེ། དེ་ནས་དེ་མ་གཏོགས་དེ་ནས་ཅི་རྫོགས་ཤེས་མ། དེ་འདྲ་འདི་ན་ལ་དེ་ནས་ཟེར་དགོས་པར་འགྱུར་རོ་ཟེར་བཞིན་འདུག་ལེ། དེ་ནས་འཇུག་འགྲེལ་ལས། འགོག་པའི་བདེན་པ་ནི་དོན་དམ་པའི་བདེན་པ་རང་གི་ངོ་བོ་ཞེས། དེ་ལ་ད་ལམ་གྱི་བདེན་པ་ནི་ཀུན་རྫོབ་བདེན་པའི་ཁོངས་སུ་བསྡུས་ལ། འགོག་པའི་བདེན་པ་ནི་དོན་དམ་པའི་བདེན་པ་རང་གི་ངོ་བོ་ཞེས་གསུངས་པ་འདི་ཡི་འོག་ནས་ཀྱང་མི་ཐར་རོ་གསུངས། སྤྱོད་འཇུག་གི་ལམ་གྱི་དོན་གཏན་མེད་པའི་རྒྱུ་མཚན་གཞན་དུ་འཆད་ཅིང་ཟེར། དེ་ནི་ད་སྤྱོད་འཇུག་གི་ལམ་དེ་ཐེག་པ་ཆེན་པོ་བཀའ་བགྲོས་ཀྱི་སྐབས་རེད་དེ་ཡོད་རེད་དུས། དེ་ནི་ཉན་ཐོས་དགྲ་བཅོམ་གྱིས་འདི་ནི་བཟུང་དུ་དགོས་རེད་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ། ཉོན་མོངས་སྤོང་བས་གྲོལ་ན་དེ་དེ་མ་ཐག་ཏུ་དེར་འགྱུར་རོ་ཞེས་པའི་གི་དེ་ནི་གང་ཟག་དེ། ཉན་ཐོས་ལྷག་བཅས་དགྲ་བཅོམ་ཐོབ་པའི་གི་ཚེ་ན་མཐར་ཐུག་གི་འབྲས་བུ་དེ་ཐོབ་པར་འགྱུར་རོ་ཞེས་པ་ལྟ་བུ་ཟེར་ན། ཟེར་དགོས་རེད། དེས་ན་ཉན་ཐོས་དགྲ་བཅོམ་པ་རྣམས་ཀྱིས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་སྤོང་བ་ཟད་ཀྱང་ཐེག་ཆེན་གྱི་ལམ་ནས་བཤད་པའི་གི། དེ་ནས་ད་ལྟ། ཐེག་ཆེན་གྱི་ལམ་ནས་བཤད་པའི་གི། དེ་ནས་སྤོང་བྱ་མཐར་ཐུག་དེ་སྤོང་ཐུབ་ཡོད་མ་རེད། དེའི་ཚེ་ན་ དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ལ་སོགས་པ་ཡོད་དུ་ཡོད་རེད་དུས། ཕྲ་བའི་སྐྱེ་རྒ་ན་འཆི་ཡོད་རེད། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཡོད་རེད། ཟག་མེད་ཀྱི་ལས་ལ་བརྟེན་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་གསུམ་དུ་ཡོད་རེད་དུས། དེ་ལྟ་བུའི་སྤོང་བ་ཟད་པ་ལ་ཐེག་པ་ཆེན་པོའི་ལམ་དུ་ཞུགས་དགོས་ཞེས་པའི་དོན་ཡིན་པས་ན་གསུངས་ལ་རེད་འདི། དེ་ནས་དེ་བཞིན་དུ་བྱེད་ཟེར་དེ་བཤད་དུ་ཡོད་རེད། སྲིད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཅེས། དེའི་གང་ཟག་དེའི་རྒྱུད་ཀྱི་སྲེད་པ་འདི་ཉོན་མོངས་ཅན་མིན་ཡང་། གསུངས་ལ་ཉོན་མོངས་ཅན་མིན་གསུངས་ཡོད་རེད་དུས། དེ་ནི་བརྒྱད་ཀྱི་དེ་ཉོན་མོངས་ཅན་ཡིན་གསུངས་དུ་ཡོད་རེད། བདེན་འཛིན་རེད་དུས། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཞེས་པའི་ལུང་དང་ཡང་དངོས་སུ་འགལ་ཏེ། དེ་ལྟ་བུའི་གང་ཟག་དེའི་ཡང་སྲིད་ལེན་པའི་རྒྱུར་གྱུར་པའི་སྲེད་པ་དེ་ཉོན་མོངས་ཅན་དུ་ཁས་བླངས་པའི་ཕྱིར་རོ། ཀུན་གཞི་དང་རང་རིག་མི་འདོད། ཀུན་གཞི་དང་རང་རིག་མི་འདོད་ཅིང་གསུངས་ལ། སྲིད་དོན་ཁས་ལེན་པའི་ཚུལ་ལ་ཡང་དཔྱད་པར་བྱ་སྟེ། དབུ་མ་པ་གཞན་གྱིས་ཡོད་ན་རང་གི་མཚན་ཉིད་ཀྱིས་ཡོད་དགོས་ལ་གསུངས། དེ་ནས་རང་གི་མཚན་ཉིད་ཀྱིས་མེད་ན་མེད་དགོས་པར་འདོད་ཅེས་པ་ནི། འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ལ་འདི་ཙམ་གྱིས་སྐུར་བ་བཏབ་པ་ལ་དགོས་པ་ཅི་ཞིག་འགྲུབ་སྟེ། ད་དབུ་མ་རང་རྒྱུད་པ་རྣམས་ཀྱིས་དབུ་མའི་ལྟ་བ་རྟོགས་ཡོད་མ་ཟེར་ན་དེ་བཤད་ནི་རེད་ལ། དེ་ནས་ཅི་ཞིག་འགྲུབ་སྟེ། དབུ་མ་རྒྱན་གྱི་འགྲེལ་པ། དངོས་པོ་རྣམས་མ་བརྟགས་དཔྱད་པའི་ཉམས་དགའ་བ། མ་ལུས་པ་གཟུགས་བརྙན་ལ་སོགས་པ་ལྟ་བུ་ཞེས། དངོས་པོ་ཐམས་ཅད་མ་བརྟགས་དཔྱད་པའི་ཉམས་དགའ་བ་རྐྱང་པ་གསུངས་ལ་རེད། འདི་གི་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ག་གསུངས་དུ་ཡོད་མ། བརྟགས་ཤིང་དཔྱད་ན་དེ་ནས་མེད་གསུངས་ལ་རེད་འདི་ལ། དེ་ཟེར་ཡོང་དུས་ས་ལ་མ་ལུས་པ་གཟུགས་བརྙན་ལ་སོགས་པ་ལྟ་བུ་ཞེས་དང་། བདེན་གཉིས་ལས། གལ་ཏེ་རིགས་པའི་སྟོབས་ཀྱིས་ན། ཀུན་རྫོབ་ཏུ་ཡང་མི་སྐྱེ་ཟེར། དེ་བདེན། དེ་ཡི་ཕྱིར་ན་འདི། ཇི་ལྟར་སྣང་བ་ཡིན་པ་གསུངས་ཞེས། གལ་སྲིད་རིགས་པས་ད་དབུ་མའི་རིགས་པས་དཔྱད་བཞག་ན་ཀུན་རྫོབ་ཏུ་ཡང་མི་སྐྱེ་ཟེར་ནས་ད་འདི་གི་གསུངས་འགྲོ་བདེན་གཉིས་ལས། དེ་བདེན་གསུངས་ལ་རེད། དེ་ཡི་ཕྱིར་ན་འདི་ཇི་ལྟར་སྣང་བ་ལྟར་བཞག་དགོས་ལ་རེད་མ་གཏོགས་པ་གི་བརྟགས་ཤིང་དཔྱད་ནས་བཞག་རྒྱུ་མེད་ཞེས་དང་། ཡང་དེ་ཉིད་ལས། ཇི་ལྟར་སྣང་བཞིན་ངོ་བོས་སུ། འདི་ལ་དཔྱད་པ་མི་འཇུག་གོ་ཞེས། སྣང་བ་འདི་ད་ལྟ་ཇི་ལྟར་སྣང་བ་འདི་ཙམ་ཞིག་དེ་ནས་རང་གི་ངོ་བོའི་གནས་སྟངས་དེ་ཡིན་པའི་གི་ཟེར་ན་འདི་ལ་དབུ་མའི་རིགས་པས་དཔྱད་པ་མི་འཇུག་གོ་ཞེས། ཞེས་དང་། དེ་བཞིན་དུ། དེ་ནས་ཞེས་ཀུན་རྫོབ་ནི་ཇི་ལྟར་སྣང་བ་བཞིན་ཡིན་ཏེ། འདི་ལ་ཇི་སྐད་བཤད་པའི་དཔྱད་པའི་གནས་མེད་པ་ཉིད་དོ་ཞེས། དེ་འགྲེལ་བ་གི་ཐད་གསུངས་འདུག་རེད། དེ་འདི་ལ་ཇི་སྐད་བཤད་པའི་དཔྱད་པའི་གནས་མེད་པ་ཉིད་དོ་ཞེས་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་འབའ་ཞིག་པ་ཞེས་བྱ་བ་ནི་ངོ་བོ་ཉིད་ཀྱི་དྲི་ཙམ་གྱིས་ཀྱང་མ་གོས་པའོ་ཞེས། ངོ་བོ་ཉིད་ཀྱི་དྲི་ཙམ་ཡང་མ་གོས་གསུངས་པ་རེད་དེ། དེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ག་ན་ཁས་ལེན་ཞེས་དང་། སློབ་དཔོན་སེང་གེ་བཟང་པོས་མ་བརྟགས་དཔྱད་པའི་ཉམས་དགའ་བ་ཉིད་དུ་རྒྱུ་དང་འབྲས་བུའི་འབྲེལ་བ་ཞེས་པ། དེ་ནས་ཞེས་སོགས་རང་རྒྱུད་པའི་གཞུང་ཁུངས་ཐུབ་རྣམས་ལས་འདི་བཞིན་དུ་བཤད་པ་དེ་ཚད་མ་ཡིན་ལ་ཞེས། ཀུན་རྫོབ་མ་བརྟགས་དཔྱད་པའི་ཉམས་དགའ་བ་བརྟགས་ཤིང་དཔྱད་པའི་ངོ་ལ་མེད་གསུངས་འདུག་ལ་རེད་དུས། བརྟགས་ཤིང་དཔྱད་ངོ་ལ་མེད་ན། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བདེན་གྲུབ་ཁས་བླངས་ཟེར་དེ་རུ་ཟེར་གྱི་ཡོད་མ་རེད། འདི་ལ་ལྷག་པའི་ཀུན་རྫོབ་ཀྱི་འཇོག་ལུགས་ཐལ་འགྱུར་བ་རྣམས་ལ་ཡང་མི་སྣང་བའི་ཕྱིར་རོ་ཞེས་བྱ་བ་གསུངས།